བྱང་ཁེལ་བོད་རིགས་ཚོགས་པའི་ཚོགས་མི་ཡོངས་ལ་ཡ་ཨ་ནི་ང་རང་ཚོ་ཚོགས་པའི་རྒྱུན་ལས་ངོས་ནས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོའི་ཚོགས་པའི་ངོས་ནས་གསལ་བསྒྲགས་གལ་ཆེན་པོ་གཉིས་ཤིག་ཞུ་ཡ་ཡོད། དེ་ལ་ཡ་ཚང་མས་ཐུགས་སྣང་གནང་རོགས་གནང་ཞེས་ནས་ཞུ་དགོས་དྲན་སོང་། དང་པོ་དེ་ལ་ཡ་ད་ཚང་མས་ཀྱིས་མཁྱེན་མཁྱེན་པ་རེད། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ཟླ་བ་འདི་གི་ཚེས་པ་21་གཟའ་སྤེན་པ་ཉིན་མོ་དེ་ལ་ཡ་ང་རང་ཚོ་ས་གནས་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། གནམ་ཐང་ལ་ཡ་ད་ལྟ་འབྱོར་ཡ་འདི་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཡ་ཆགས་བསྡད་ཀྱི་འདུག་སོང་ཙང་ང་རང་ཚོ་མི་མང་ངོས་ནས་ཡང་མ་གིའི་གནམ་ཐང་ལ་ཡ་ཕེབས་བསུ་བཅར་མཁན་ཡོད་ན། དེ་འདྲའི་དུས་ཚོད་ཁོམ་པ་དང་སོ་སོ་ལྕོགས་པ་དང་དེ་འདྲ་ཡོད་པ་ཡིན་ན་གནམ་ཐང་ལ་ཡ་ཕེབས་བསུ་བཅར་རོགས་གནང་ཞེས་ནས་འདི་གཅིག་ཞུ་ཡ་ཡིན། ཉི་མ་ད་ག་རང་གི་དགོང་དག་གཟའ་སྤེན་པ་དགོང་དག་ལ་ཡ་ང་ཚོ་ཆུ་ཚོད་5་པ་ནས་བྱས་ནས་ཨ་ནི་སྐུ་ངོ་མཆོག་གིས་མི་མང་ལ་ཡ་བཀའ་སློབ་ཡོད་རེད། ཡང་རྩ་བའི་མི་མང་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ལ་ཡ་ཆུ་ཚོད་4་དང་ཕྱེད་ཀ་ནས་ད་ལྟ་བཀའ་སློབ་གནང་ས་དེ་Berkeley Adult School ཆགས་བསྡད་ཀྱི་ཡོད། བྱེད་དུས་སྒང་ལ་ཡ་ཆུ་ཚོད་4་དང་ཕྱེད་ཀ་ལ་ཡ་ཨ་ནི་Berkeley Adult School ལ་ཕ་གིའི་མི་མང་རྣམ་པ་ཚོ་འཛོམས་གནང་རོགས་གནང་། དེ་ནས་སྐུ་ངོ་ཕེབས་པ་དང་ཨ་ནི་དེ་ནས་མར་མི་མང་སེར་སྦྲེང་བསྒྲིགས། དེ་ནས་བཀྲ་ཤིས་ཞོལ་པ་གི་ཕེབས་བསུ་སྣེ་ལེན་རེད། ད་ག་ནང་བཞིན་གྲོ་སོ་ཕྱེ་མར་གྱི་འདུག་ཟེར་ནས་སྐུ་ངོ་ཡ་ཚོགས་ཁང་ནང་ལོགས་ལ་ཡ་ཕེབས་བསུ་ཞུ་ཡ་ཡིན། བྱས་ཙང་སྐུ་ངོ་མ་ཕེབས་སྔོན་ལ་ཡ་ཨ་ནི་མི་མང་རྣམ་པ་ཚོ་ཕེབས་ཚར་བ་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་ཡ་ཡིན། འདིའི་ཉིན་མོ་དེ་ལ་ཡ་སྐུ་ངོ་གི་བཀའ་སློབ་གྲུབ་པ་དང་ཡང་མང་ཚོགས་ཀྱི་དྲི་བ་དྲིས་ལན་དང་ཡང་སོ་སོ་ལ་ཡ་དོགས་འདྲི་རྣམ་རྟོག་འདྲ་ཡོད་ན་དེ་འདྲའི་གི་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་བཞག་ཡོད་རེད། སོང་ཙང་འདི་དགོང་དག་དེ་ཨ་ནི་མི་མང་བྱུང་ན་ནི་ད་ང་རང་ཚོ་ས་གནས་ལ་ཡོད་པའི་མི་མང་ཚང་མ་ད་སོ་སོའི་གཞུང་གི་ད་གཙོ་འཛིན་ཕེབས་དུས་སྒང་ལ་ཡ་ཨ་ནི་ཕེབས་བསུ་སྣེ་ལེན་རེད། ཨ་ནི་དེ་གི་བཀའ་སློབ་ལ་ཡ་བཅར་ཐུབ་པ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན་རོ། འདི་ད་དེ་ནས་གསལ་བསྒྲགས་གཉིས་པ་དེ་ང་ཚོ་ཚེས་པ་22་རེས་གཟའ་ཉི་མ་ཉིན་མོ་དེ་ལ་ཡ་ཨ་ནི་སྐུ་ངོ་མཆོག་རྣམ་དཔྱོད་སྐྱེད་ཚལ་སློབ་གྲྭ་ལ་ཡ་ཞོགས་ཀས་གཟིགས་སྐོར་བྱས། ཨ་ནི་སློབ་ཕྲུག་ཚོ་ཐུག་འཕྲད་གནང་ཡ་རེད། ཡང་འདི་གྲུབ་པ་དང་ཆུ་ཚོད་11་ནས་ང་རང་ཚོ་གཞོན་སྐྱེས་ན་གཞོན་ཚོ་ལ་ཡ་སྐུ་ངོ་མཇལ་འཕྲད་གནང་བྱས་ཨ་ནི་བཀའ་སློབ་དང་བཀའ་སློབ་ལམ་སྟོན་འདུག་ཟེར་ནས་མཛད་རིམ་ཅིག་བང་བསྒྲིགས་བཞག་ཡོད་རེད། སོང་ཙང་ད་ད་ལྟ་དེ་ལ་ཡ་ཡང་ན་གཞོན་ཞུ་དུས་སྒང་ལ་ཡ་ང་རང་ཚོ་རྣམ་དཔྱོད་སྐྱེད་ཚལ་སློབ་ཕྲུག་གཅིག་པོ་ལ་ཡ་ཞུ་གི་ཡོད་མ་རེད། དེའི་སྐབས་ལ་ཡ་མཐོ་སློབ་ཐོན་པ་རེད། མཐོ་སློབ་འགྲོ་བཞིན་པ་རེད། ཡང་ང་རང་ཚོ་དེ་ད་ལྟ་སློབ་གྲྭ་འགྲིམ་བཞིན་པ་རེད། ད་གང་ཅི་སློབ་ཕྲུག་འཛིན་གྲྭ་དྲུག་པ་བདུན་པ་གི་ཡན་ཆད་ད་ན་གཞོན་དེ་གའི་ཆ་ཚང་ཅིག་དེ་ལ་ཡ་མཉམ་ཞུགས་གནང་ན་འགྲིག་གི་ཡོད་རེད། སོང་ཙང་འདི་རྣམ་དཔྱོད་སྐྱེད་ཚལ་སློབ་ཕྲུག་གཅིག་པོ་ལ་མ་རེད། ད་འདི་གསལ་པོ་ཅིག་ཞུས་ན་དྲན་སོང་། སོང་ཙང་དེའི་ཉིན་མོ་དེ་ལ་ཡ་ཨ་ནི་ན་གཞོན་གཞོན་སྐྱེས་གང་མང་མང་ཅིག་སྐུ་ངོ་དང་མཇལ་འཕྲད་གནང་བྱས་གང་ཅི་ད་བོད་པའི་གི་རྩ་དོན་སྐོར་རེད། ད་གང་ཅིའི་ཐད་ནས་བཀའ་སློབ་ལམ་སྟོན་ཞུ་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་ཨ་ནི་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཞེས་ནས་འོ་དེ་འདྲས་ཅིག་ཞུ་ཡས་ཡིན། ཨ་ནི་དེའི་གསལ་བསྒྲགས་དེ་སོ་སོ་ངོ་ཤེས་པ་རེད། དགའ་བོ་ཉེ་བོ་ཡང་དེ་བ་ལ་ཡ་ཧ་མ་གོ་མཁན་དེ་འདྲས་ཡོད་ན་མ་གོ་མ་ཐོས་མེད་པ་ཕར་ཚུར་འགྲེམས་སྤེལ་བྱེད་རོགས་བྱེད་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།